ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན་ད། དེ་རིང་ཁ་སང་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་བྱས། དེ་ནས་དམིགས་བསལ་གྱིས་དེ་ག་རེ་ཡིན་ཟེར་ན། ད་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་14་ཉིན་མོ་དེ་ལ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ཁོ་རང་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་ག་རེ་ལབ་དགོས་རེད། གཞུང་འབྲེལ་གྱི་གསལ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲའི་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་གང་ཡང་མེད་པའི་གི་ཐོག་ནས་ཡུ་ཁུ་རེན་ནང་ལོགས་ལ་ད་འཚམས་གཟིགས་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད་དེ་ཡོད་རེད། དེ་ཡིན་དུས་དེ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཛ་དྲག་གི་ཐོག་ནས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དེ་སྔོན་ངས་བརྙན་ཐུང་ཅིག་བཟོས་ཡིན། དེ་ནང་ལོགས་ནས་ཡིན་ན་ད། སྐབས་དེ་དུས་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གནས་བབ་དེ་ཅི་འདྲ་འགྲོ་གི་ཡོད་མེད། དམིགས་བསལ་གྱི་ད་ས་ཆ་མང་པོ་ཅིག་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་ཨ་ནི་ར་ཤི་ཡ་གི་དམག་དཔུང་གི་ལག་པར་ཤོར་འགྲོ་གི་ཡོད་པ། དེ་འདྲ་ཅིག་བཤད་ཡིན། ད་དེ་རིང་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་སྐྱིད་པ་རེད། ད་སྔོན་མ་བཤད་རྒྱུ་དེ་ཚོ་ད་སྔོན་མ་ལས་སྡུག་ཙམ་གྱི་ད་ཡུ་ཁུ་རེན་ལ་གནས་སྟངས་ཅི་ཡོང་གི་རེད་ཞུས་ཡོད་རེད་ཟེར་ན། ད་ས་ཆ་མང་པོ་ཅིག་ཤོར་དང་ཤོར་བཞིན་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་ཁ་སང་སྔོན་མ་དེ་འདྲ་ཡིན་ན་གནས་ཚུལ་གསར་འགྱུར་བཟོ་ཡ་དེ་ནང་ལོགས་ཡིན་ན་ཁོ་ཚོ་གི་ས་ཆ་བཟུང་ས་གཙོ་བོ་དེ་ཡ་བྱང་ཤར་མཚམས་ཟེར་གི་རེད་པ། འོ་ད་དེ་ནས་ཨ་ནི་ཅིག་ས་ཆ་མང་པོ་ཅིག་ཤོར། དམིགས་བསལ་གྱི་ཁ་ཁིབ་བཟོ་ཡ་དེ་གི་ས་ཁུལ་ནས་ཨ་ནི་གྲོང་ཚོ་ཟེར་ན་མི་འདུག་གྲོང་རྡལ་ཟེར་ན་མི་འདུག་དེ་འདྲ་དགུ་ལྷག་ཙམ་ཅིག་ཁོང་ཚོ་གིས་ཟིན་ཡོད་པ་ཟེར་གི་རེད་པ། ར་ཤི་ཡ་གི་དམག་དཔུང་གིས། དེ་འདྲ་བྱས་ནས་ད་དེ་ཚོ་ས་ཆ་མང་པོ་ནང་ལོགས་ནས་ནི་ཡུ་ཁུ་རེན་གྱི་དམག་དཔུང་མང་པོ་མར་ཕྱིར་འཐེན་བྱེད་དགོས་ཡ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་འདྲ་ཙམ་པ་ད་དེ་རིང་འདི་ནང་ལ་བཤད་རྒྱུ་གཙོ་བོ་དེ་ག་རེ་ཐོག་ནས་ཡིན་ཟེར་དུས་ཙམ་པ། ད་སྔོན་མ་གི་ས་ཆ་དེ་འདྲ་ཡིན་ན་བྱང་ཤར་གྱི་མཚམས་ནས་ཤོར་འགྲོ་གི་ཡོད་རེད་པ། ད་དེ་རིང་དམིགས་བསལ་གྱི་གསར་འགྱུར་འཛམ་གླིང་རྒྱལ་སྤྱི་ནང་གསར་འགྱུར་ཐོན་སྟངས་དང་བལྟས་པ་ཡིན་ན། ཁ་སང་ཕྱི་ཟླ་5་པའི་གི་ཚེས་པ་14་ཐམ་པ་མི་རེད། 14་ཉིན་མོ་དེ་ལ་ནི་དམིགས་བསལ་གྱི་ད་ར་ཤི་ཡ་གི་ཆེས་གསར་ཤོས་ཀྱི་དཔུང་འཇུག་ཆེན་པོ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་དྲག་རྒོལ་བྱེད་ས་དེ་ག་བ་རེད་ཟེར་ཡོང་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ནས་བརྩིས་པ་ཡིན་ན་ཨ་ནི་འདི་ནང་ལ་ད་ལྟ་གི་རྡོ་ནེ་ཚི་ཁི་ས་ཁུལ་ཟེར་ཡ་ཅིག་ཡོད་རེད་པ། མ་ད་ཁོང་ཚོ་གི་ལྷོ་ཕྱོགས་ཀྱི་ས་ཁུལ་དེ་ནང་ལ་ཡོད་བསྡད་ས་དེ་ནང་རེད། ད་དེའི་ནང་ལོགས་ལ་ཁོང་ཚོ་གི་ས་ཆ་ཞིག་འདུག་ས་ཆ་དེ་གི་མིང་ལ་འདི་རེད་ཤག་པོ་ཀྲོ་སི་ཁི་ཟེར་ཡ་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ནི་ད་ཅིག་ཉེ་བའི་ཆར་རང་ལ་དཔུང་འཇུག་གསར་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ད་ཁ་སང་བྱས་འདུག་པ། དྲག་རྒོལ་དེ་བྱས་ནས། ད་དྲག་རྒོལ་བྱེད་ཡ་དེ་གཙོ་བོ་དེ་ནི་ཅིག་ད་དམག་མི་རང་གི་ས་ཐོག་ནས་དཔུང་འཇུག་བྱེད་རྒྱུ་དང་མཉམ་དུ་ལ་ནི་འབར་མདེལ་རྒྱག་རྒྱུ་དེ་འདྲ་བྱས་ནས། འབར་མདེལ་གྱི་རིགས་ག་ཚོད་རྒྱག་འདུག་ཟེར་ན་24་དེ་འདྲ་རྒྱག་ཡོད་པ་རེད་དེ་ཤག་ད་དེ་འདྲ་བརྒྱབ་ནས་ནི་ཅིག་མི་ཤི་རྒྱུ་དང་མི་བསད་རྒྱུ་དང་མི་རྨས་རྒྱུ་མང་པོ་བྱུང་ཡོད་ས་རེད། དེ་ནས་དེ་དང་མཉམ་དུ་ད་ས་ཆ་དེ་ཚོ་མང་ཆེ་བ་ནས་ནི་ཨ་ནི་ཅིག་མི་མང་ཆེ་བ་ཅིག་ད་བྲོས་འགྲོ་གི་ཡོད་པ། གནས་སྤོ་བྱེད་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ད་དུང་ད་ལྟ་གི་ཅིག་བྱང་གི་ས་མཚམས་ཟེར་གི་རེད་པ། ད་བྱང་གི་བྱང་ཕྱོགས་ཀྱི་ཡུ་ཁུ་རེན་གྱི་བྱང་ཕྱོགས་ཀྱི་ས་ཆ་དང་འབྲེལ་བའི་གི་ནི་ད་ལྟ་གི་ས་མཚམས་འབྲེལ་དུ་ཡོད་པའི་གི་ར་ཤི་ཡ་གི་ས་ཐོག་དེ་ནས་མར་དཔུང་འཇུག་བྱས་ནས། ད་དེ་སྔོན་ཡིན་ན་བྱང་ཤར་རེད་པ། ད་ད་ལྟ་བྱང་རང་ངོས་ནས་ད་ད་གིན་དེ་འདྲ་ཡིན་ན་མར་ལྷོ་ཕྱོགས་ནས་བརྒྱབ་སོང་བ། ད་བྱང་རང་གི་ཕྱོགས་ནས་དཔུང་འཇུག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ནས་བྱས་ནས་དཔེར་ན་ད་ལྟ་གི་བྱང་ཕྱོགས་ཀྱི་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་འདྲ་དང་། ཨ་ནི་ཆེ་ནི་ཧིབ་ལབ་ཡ་དེ་ཚོ་གི་ས་ཁུལ་ལ་ཡང་དྲག་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་དེ་འདྲ་ཅིག་ཆགས་ཤག་ད་མདོར་བསྡུས་པ་ཡིན་ན་ད་ད་ལྟ་ཡིན་ན་ར་ཤི་ཡ་གི་ས་ཁུལ་བྱང་གཙོས་པའི་གི་བྱང་ཤར་གཙོས་པའི་གི་འོ་ཡ་ལྷོ་གཙོས་པའི་གི་ལྷོ་ཤར་གཙོས་པའི་གི་ད་དེ་ཚོ་ནས་ཧ་ལས་པ་གི་ར་ཤི་ཡ་གི་དཔུང་འཇུག་ཆེན་པོ་ཅིག་བྱེད་ཀྱི་ཡོད་ནི། ཨ་ནི་ཅིག་ད་ལྟ་གི་ས་ཆ་དེ་ཚོ་གི་ཐོག་ནས་ཡིན་ན་ས་ཆ་མང་པོ་ཅིག་ད་ར་ཤི་ཡ་གི་དཔུང་འཇུག་དམག་དཔུང་ལ་ཤོར་འགྲོ་གི་ཡོད་པ་ཡུ་ཁུ་རེན་གྱི་ཟེར་གི་རེད་པ། ད་དེ་རིགས་ཀྱི་གནས་སྟངས་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ ད་དེ་ཡིན་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་ར་ཤི་ཡ་གི་ད་དཔུང་འཇུག་ཆེན་པོ་འདི་རིགས་ཅིག་བྱེད་གི་ཡོད་རེད་ཟེར། དེར་རྒྱུ་མཚན་ཡོད་རེད་པ་མ་གཏོགས་པའི་གི་སྔོན་དང་མི་འདྲ་བ་གི་དེ་རིང་ཁ་སང་ར་ཤི་ཡ་གི་ས་ཆ་ཕྱོགས་ཀྱི་མཚམས་བརྒྱད་ཟེར་ན་མི་འདུག་ཀུན་རྫོབ་ནས་དུས་གཅིག་ལ་དམག་གི་དཔུང་འཇུག་བྱེད་དགོས་གི་རྒྱུ་མཚན་ཡོད་མ་རེད་པ། དེ་འདྲ་ཙམ་པ་ད་དེ་རིང་ཁ་སང་འདི་འདྲ་བྱེད་དགོས་གི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ཡོང་དུས། ད་དེ་གི་ཐོག་ལ་དཔྱད་བརྗོད་བྱེད་མཁན་ཚོ་གི་ལབ་པ་ཡིན་ན། ད་ད་ལྟ་ཡིན་ན་ཨ་ནི་ཅིག་ར་ཤི་ཡ་དེ་ར་ཤི་ཡ་མ་རེད་དེ་ཡུ་ཁུ་རེན་དེ་ཅིག་ཉམས་དམའ་པོ་ཞེ་པོ་ཅིག་ཆགས། ནུས་མེད་འདྲ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཡོད་པའི་སྐད་ཆ་འདུག་ད་དེ་འདྲ་ཡིན་དུས་ཨ་ནི་དམག་འཁྲུག་སྐབས་སུ་ལ་ད་ཅིག་སོ་སོ་དང་ཕར་ཕྱོགས་ཀྱི་དགྲ་བོ་སུ་ཡིན་ན་དེ་དགྲ་བོ་གི་གནས་སྟངས་ལྟ་གི་ནས་སོ་སོ་གི་ཡང་དམག་རྒྱག་གི་ཟེར་ཡ་དེ་ཚོ་དམག་གི་ཐབས་ཇུས་ཆེན་པོ་ཞིག་མི་རེད། ད་ཕར་ཕྱོགས་དེ་ཉམ་ཐག་རེད། ནུས་པ་མེད་ཡོང་དུས་དེ་ནི་སོ་སོ་གི་དམག་ལྟ་བ་ཡིན་ན་དཔུང་འཇུག་བྱས་པ་ཡིན་ན་སོ་སོ་རྒྱལ་ཁ་ཐོབ་རྒྱུ་ཡིན་པ་དེ་ཀྱི་ཧ་ལམ་མ་སོང་ན་བརྒྱ་ཆ་100་ནས་100་འདྲ་ཡིན་པ་གི་དེ་འདྲ་གི་ད་དམག་གི་ཐབས་ཇུས་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་ཡུ་ཁུ་རེན་ཐབས་སྐྱོ་བོ་འདྲ་ཅིག་ཆགས་བསྡད་པའི་སྐབས་སུ་ལས་ཨ་ནི་ཀྱི་ར་ཤི་ཡ་གི་ད་དེ་གོ་སྐབས་ལེན་ནས་ཟེར་གི་རེད་པ། ད་དེ་འདྲ་ཅིག་བཤད་ཡོང་གི་འདུག་ད་ཡུ་ཁུ་རེན་དེ་ད་ནུས་མེད་ཆགས་ཡ་ཅིག་ཅི་རེད་ཟེར་ན། ད་ངས་སྔོན་མ་བཤད་ཡོད་རེད། ད་ད་ལྟ་གི་ཡུ་ཁུ་རེན་དེ་འདྲ་ཡིན་ན་དམག་མི་གི་གྲངས་ཀ་གི་ཐོག་ནས་ར་ཧ་ས་ཡ་གི་ད་ཅིག་ཉུང་ཉུང་ཆགས་རྒྱུ་དང་། ཨ་ནི་ཅིག་ཕམ་ཁ་ཆེན་པོ་ཆགས་རྒྱུ། དེ་ནི་ར་ཤི་ཡ་གི་དམག་དཔུང་དུ་བསྡུར་ན་བསྡུར་ཐབས་མེད་པའི་གི་གྲངས་ཀ་གི་ཐོག་ནས་མང་ཉུང་ཞེ་པོ་ཆགས་འགྲོ་བ་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་གོ་ལག་ཆ་མཚོན་ཆ་གི་འདང་གི་ཡོད་མ་རེད། ད་མཚོན་ཆ་གི་མི་འདང་ཡོང་དུས་ཅི་རེད་ཟེར་ཡོང་དུས་ཙམ་པ་ད་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་རེད། དེ་ནི་བྱང་ཆིངས་ཁོང་ཚོ་རྒྱལ་ཁབ་མང་པོ་གི་ངོས་ནས་ཡིན་ན་ད་སྔོན་མ་ནང་བཞིན་གི་རོགས་པ་ཁ་ཤས་ཀྱི་རྒྱལ་ཁབ་ཁ་ཤས་ཀྱི་མི་བྱེད་ཡ་དང་། ད་ཁ་ཤས་ཀྱི་ཡིན་ན་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་བདེ་འཇགས་དང་ད་དེ་ཚོ་གི་ཐོག་ལ་གླེང་སློང་མང་པོ་ཆགས་ནས་དམིགས་བསལ་གྱི་གྲོས་ཚོགས་དེ་ཚོ་ནང་ལོགས་ལ་དེ་ནས་ཡུ་ཁུ་རེན་ལ་རོགས་སྐྱོར་གཏོང་རྒྱུ་གི་དེ་ཚོ་གི་ཐོག་ནས་ཡང་གནས་སྐབས་རིང་མཚམས་འཇོག་བྱེད་དགོས་དོན་ཡང་ཁ་ཤས་ནས་རྦད་དེ་བཀག་ཡོད་པ་ཟེར་གི་རེད་པ། དེ་འདྲར་དཔེར་ན་དེ་སྔོན་ཨ་རི་གི་གྲོས་ཚོགས་ནང་གླེང་སློང་ཆེན་པོ་ཆགས་ནས་ཡུ་ཁུ་རེན་ལ་ད་དེ་སྔོན་ཨ་རི་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་60་ལྷག་ཙམ་དེ་འདྲ་ཅིག་སྤྲད་སོང་བ། ད་དེ་འདྲ་ཡིན་ན་ད་དངོས་གནས་བཤད་ན་ངོ་མ་སྤྲད་པའི་དུས་ཚོད་ཐུང་འདྲ་ཡིན་ན་ཟླ་བ་ཁ་ཤས་ཀྱི་སྔོན་ནས་རེད་དེ། ཡིན་ནའི་ཟླ་བ་ཁ་ཤས་ནས་སྤྲད་མ་ཐུབ་པ་དེ་འགག་སོང་བ་རེད། དེ་འགག་སོང་བ་གི་རྒྱུ་མཚན་ཅི་རེད་ཟེར་ན། ཨ་རི་གི་གྲོས་ཚོགས་ནང་གླེང་སློང་ཤུགས་ཆེན་པོ་ཆགས་ནས་དེ་འགྲོ་ཐུབ་ཡོད་མ་རེད། སྤྲད་ཐུབ་ཡོད་མ་རེད། ད་དེ་འདྲ་ཅིག་རེད་ཡོང་དུས་དེ་ནི་དེའི་གི་དུས་ཚོད་བར་སྟོང་དེ་ནང་ལོགས་ལ་ད་དཀའ་ངལ་འཕྲད་ས་དེ་ཡུ་ཁུ་རེན་ནང་འཕྲད་ནས། ད་ཡུ་ཁུ་རེན་གི་ད་ལྟ་ས་འདྲ་དེ་བསྡད་ས་རྒྱབ་རྩ་ཡོད་ས་དེ་ཀོ་ད་རྒྱལ་ཁབ་གཞན་པ་དེ་ཚོ་གི་ཁོང་ཚོ་ལ་ཅིག་དམག་མི་གི་དམིགས་བསལ་གི་གོ་ལག་ཆ་དང་དེ་འདྲ་གི་ཐོག་ནས་མཐུན་རྐྱེན་ཤུགས་ཆེན་པོ་བཞག་ནས་དེ་ལས་གཙོ་བོ་འདྲ་ཅིག་བསྟན་བསྡད་པ་མི་རེད། དེ་ཡིན་དུས་ད་དེ་འདྲ་མིན་འགྲོ་དུས་ཨ་ནི་དེ་གི་དུས་ཚོད་སྟོང་པ་དེ་ནང་ལོགས་ལ་ཨ་ནི་ཁོང་ཚོ་ཉམས་རྒུད་དུ་འགྲོ་ཡོང་གི་ཡོད་རེད། ཉམས་རྒུད་དུ་འགྲོ་ཡོང་དུས་ད་གོ་སྐབས་དེ་ཟིན་ནས་ཨ་ནི་ར་ཤི་ཡ་གི་དཔུང་འཇུག་བྱེད་གི་ཡོད་པ་ཟེར་གི་རེད་བ། འོ་དེ་ཆགས་བསྡད་པ་དེ་འདྲ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ར་ཤི་ཡ་གི་དཔུང་འཇུག་ཕྱོགས་ཀྱི་མཚམས་བརྒྱད་ཟེར་ན་མ་འདུག་གང་ལྟར། ཤུགས་ཆེན་པོ་ཅིག་བྱས་ཡོང་དུས་དེ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ད་གནད་དོན་དེ་གཉིས་ལ་ཐུག་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ད་ར་ཤི་ཡ་གི་དོན་རྟོགས་ནས་དེ་ནས་དེ་གོ་སྐབས་དེ་ཟིན་ནས་ཁོང་ཚོ་གི་དམག་དཔུང་འཇུག་སྔར་ལས་ལྷག་ཙམ་ད་དཔུང་འཇུག་ཆེན་མོ་ག་ས་ག་ནས་བྱེད་གི་ཡོད་པ་རྒྱུ་མཚན་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ད་དེ་སྔོན་ངས་བཤད་ཡག་གི་བྱང་ཤར་ས་ལ་ཡོད་པའི་གི་ད་ལྟ་ཡུ་ཁུ་རེན་གི་བྱང་ཤར་ས་ལ་North East Kharkiv region ཁ་ཁིབ་ས་ཁུལ་ཟེར་ཡ་དེའི་ནང་ལོགས་ལ་ད་སྔོན་མ་གྲོང་ཚོ་དགུ་འདྲ་ཅིག་ཟིན་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད་པ། ད་དེ་རིང་ཁ་སང་ཡིན་ན་ཇེ་མང་མང་ཅིག་ཟིན་འགྲོ་བ་གི་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་ད་ས་ཆ་གི་ཐོག་ནས་བཤད་པ་ས་ཆ་གི་རྒྱ་ཁྱོན་གི་ཐོག་ནས་བཤད་པ་ཡིན་ན་ཁ་ཁིབ་ལབ་ཡ་དེའི་གི་ས་ཆ་10་པོ་ནང་ལོགས་ནས་ས་ཆ་ག་ཚད་ཙམ་ཅིག་ཟིན་འདུག་ཙམ་པ་ཟིན་ཡོད་རེད་ཟེར་ཡོང་དུས་ད་ལྟ་ར་ཤི་ཡ་གི་དམག་དཔུང་གིས་ཨ་ནི་ད་ང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་གི་སྤྱི་ལེ་གྲུ་བཞི་མ་100་ནས་125། ཨ་ནི་ཟིན་ཚར་ཡོད་པ་ཟེར་གི་རེད་བ། ས་ཆ་དེ་ཁུལ་ནས་དེ་འདྲ་ཅིག་བཤད་ཡོད། ད་དབྱིན་ཇི་ནང་ལབ་པ་ཡིན་ན་square kilometers ལབ་རེད་བ། ད་དེ་འདྲ་100་ནས་ཡང་ན་125་དེ་འདྲ་བར་དུ་ལ་ཟིན་ཚར་ཡོད་པ་དེ་འདྲ་བཤད་ཡོད་འདུག་ད་དེ་བཞིན་གི་ཨ་ནི་ཅིག་ཡ་བྱང་གི་ངོས་ནས་ཡིན་ན་རེད། མར་ལྷོ་ཤར་ངོས་ནས་ཡིན་ན་ལྷོ་ངོས་ནས་ཡིན་ན་རེད། ད་དེ་ཚོ་ས་ནས་ས་ཆ་འདི་ལྟ་བུ་གི་ད་འདི་ལས་གྲངས་ཀ་ད་ཉུང་བ་དང་རྒྱ་ཁྱོན་ཆུང་བ་རེད་མ་གཏོགས་པའི་གང་དང་དེ་འདྲ་གི་ཆེ་ཆུང་ཧ་ལས་པ་མང་པོ་ཅིག་ར་ཤི་ཡ་གི་ད་དེ་རིང་ཁ་སང་ཟ་འགྲོ་གི་ཡོད་པ། བཟུང་འགྲོ་གི་ཡོད་པ། བཙན་བདག་བྱེད་འགྲོ་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་སྔོན་མ་ཡིན་ན་ད་ལྟ་ཁ་ཁིབ་ལབ་ཡ་དེ་ཚོ་ནས་རིགས་ས་ཁུལ་ནས་ཡིན་ན་ད་ཅིག་ར་ཤི་ཡ་གི་དཔུང་འཇུག་ངན་པ་ཞིག་བྱས་ཡོང་དུས་ཁོང་ཚོ་གི་ཡུལ་མི་མང་པོ་ཅིག་གནས་སྤོ་བྱས་ནས་ད་དེ་སྐབས་སུ་ཡིན་ན་ཡུལ་མི་གྲངས་ཀ་བརྩི་རྒྱུ་དེ་4000་ཙམ་བརྩི་གི་ཡོད་རེད་བ། ད་དེ་རིང་ཁ་སང་མར་ས་ཆ་དེ་ཚོ་མར་འོག་གི་དམིགས་བསལ་གྱི་ལྷོ་ཤར་དང་ལྷོ་ངོས་ད་དེ་ཚོ་ལ་དཔུང་འཇུག་གསར་པ་བྱས་ནས་དམིགས་བསལ་གྱི་ཉེ་བའི་ཆར་ད་རང་ལ་ཟེར་ན་མི་འདུག་ཁ་སང་དཔུང་འཇུག་བྱེད་ས་གི་ས་ཆ་དེ་ཚོ་ཡིན་ན་ད་ཁོ་འདི་རུ་འདུག་ཕོག་རོབ་སིག་ལབ་ཡ་ད་དེ་ཚོ་གི་ནང་དོ་ནེ་ཚིག་གི་ནང་ལ་ཡོད་བསྡད་པའི་གི་དེ་ཚོ་ནང་ལ་ཡིན་ན་ད་དཔུང་འཇུག་ཤུགས་ཆེན་པོ་བྱས་ཡོད་དེ་ནི་སྙིང་རྗེ་ད་ཁོང་ཚོ་དམིགས་བསལ་གྱི་མི་མང་དཀྱུས་མ་དེ་ཚོ་ད་སོ་སོ་སྲོག་ལ་གཅེས་སེ་ཆེ་ཡོད་དེ་སྲོག་མགོ་ཐོན་ཡག་གི་དེ་བྲོས་འགྲོ་གི་ཡོད་རེད་བ། ད་བྲོས་ནས་དེ་ཚོ་གི་ས་ཆུ་ས་ཁུལ་ནས་ད་ལྟ་བར་དུ་བྲོས་པའི་གི་ཉི་མ་ཁ་ཤས་ནང་ལོགས་རེད། ད་ཉི་མ་ཁ་ཤས་ནང་ལོགས་བྲོས་པའི་གི་གྲངས་ཀ་དེ་མི་སེར་གི་གྲངས་ཀ་དེ་ག་ཚོད་རེད་ཟེར་ན་7000་ཐམ་པ། ས་ཆ་དེ་ཚོ་གི་ངོས་ནས་ཨ་ནི་རྦད་དེ་གནས་སྤོ་གཏོང་དགོས་ཡ་གྲོས་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཡུ་ཁུ་རེན་གྱི་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ཉག་ཕྲ་བོ་ཞེ་པོ་ཅིག་སླེབས་བསྡད་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་དེ་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་སྐབས་སུ་ལ་ཨ་ནི་ཧོབ་ཁ་ལ་ད་དམིགས་བསལ་གྱི་ཡོངས་གྲགས་ཀྱི་གསལ་བསྒྲགས་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་10་ཡི་ཉིན་མོ་དེ་ལ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བི་ལིན་ཁེན་ཁོ་རང་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་འཚམས་གཟིགས་སུ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་འཚམས་གཟིགས་འགྲོ་རྒྱུ་དེ་རྒྱུ་མཚན་གཙོ་བོ་ཅི་རེད་དེ། གནས་སྟངས་འདི་འདྲའི་སྐབས་སུ་ལ་ཨ་ནི་འཚམས་གཟིགས་འགྲོ་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་གི་རེད་བ། དེ་ལབ་དུས་ཙམ་པ་ད་གནས་སྟངས་འདི་འདྲའི་སྐབས་སུ་ལ་ཨ་རི་ཕ་གིར་འགྲོ་རྒྱུ་དེ་གཙོ་བོ་ཅི་རེད་ཟེར་ན། ད་ཡུ་ཁུ་རེན་ལ་སེམས་ཤུགས་སྤར་ཡ། དེ་ནས་ཡུ་ཁུ་རེན་གྱི་རྒྱབ་ལོགས་ལ་ཨ་ནི་ཅིག་ཨ་རི་100%ཐམ་པ་ཡོད་ཚུལ། དེ་ནས་ཨ་རི་གི་ད་ཅིག་ར་ཤི་ཡར་ཕར་ག་རེ་ལབ་དགོས་རེད། ཕྱི་གི་རྣམ་པ་གི་ཐོག་ནས་ཕར་སྡིགས་ར་ཙམ་ཞིག་སྤྲད་ཐུབ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་བྱུང་ནས་སོང་ཡོད་པ་ཟེར་ནས་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་ཚོ་གི་དེ་འདྲ་ཅིག་ལབ་གི་ཡོད་རེད། ད་དོན་དངོས་ཀྱི་དེ་ད་ག་འདྲ་རེད་ཟེར་དུས་ཙམ་པ་དོན་དངོས་ཀྱི་ད་རེས་ཨ་ནི་ཅིག་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་འདྲ་ཡོངས་གྲགས་ཀྱི་ཁྱབ་བསྒྲགས་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཧོབ་ཁ་ལ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་འཚམས་གཟིགས་ཟེར་ན་མི་འདུག་རྒྱལ་དོན་གཟིགས་སྐོར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་ཡུ་ཁུ་རེན་འདྲ་ཡིན་ན་ད་ལྟ་གི་ཧ་ཅང་གི་ཉག་ཕྲ་བོ་ཆགས་ཀྱི་ཡོད་པ། དམག་གི་དཔུང་ཤུགས་ཀྱི་ཐོག་ནས་ཡིན་ན་རེད། དམིགས་བསལ་གྱི་གོ་ལག་ཆ་དེ་འདྲ་གི་ཐོག་ནས་ཡིན་ན་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དེ་འདྲ་མི་རེད། དེ་ཡིན་ཙམ་པ་ད་དེ་སྔོན་ཨ་རི་གི་ཅིག་རོགས་སྐྱོར་ཆེན་པོ་དེ་འདྲ་ཅིག་སྤྲད་ཡོད་རེད། དེ་ཡིན་ནའི་ད་ད་ལྟ་ཡིན་ན་ཁོང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་རེས་ཨན་ཐོ་ནི་བི་ལིན་ཁེན་ཁོ་རང་འགྲོ་རྒྱུ་གཙོ་བོ་དེ་ཅི་རེད་ཟེར་ན། ད་ཨ་རི་གི་ཉེ་བའི་ཆར་རང་ལ་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། རོགས་སྐྱོར། ད་ཅིག་ཨ་རི་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཐེར་འབུམ་2་ཁོང་ཚོ་ལ་སྤྲད་རྒྱུ་ཡིན་པ། དེ་སྤྲད་རྒྱུ་གི་དེ་གི་ད་ཐེར་འབུམ་ཟེར་ཡོང་དུས་ཙམ་པ་དངུལ་རྡོག་རྡོག་དེ་འདྲ་ཟེར་ལེ་མ་རེད་བ། ད་གཙོ་བོ་དེ་གོ་ལག་ཆ་དང་མཚོན་ཆ་དེ་ཚོ་གི་རིགས་ལ་ད་ཁོང་ཚོ་ལ་རོགས་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲ་གི་མཚོན་ཆ་རིགས་ཀྱི་མང་པོ་ཅིག་དེ་རིང་ཕ་གི་ལ་ཡུ་ཁུ་རེན་ནང་ལོགས་ལ་སླེབས་ཚར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་སྤྲད་ནས་དེ་ནས་ད་ལྟ་གི་ཨ་རི་གི་སྒོར་མོ། ཨ་རི་སྒོར་མོ་ཐོག་ནས་བཤད་ན་ཐེར་འབུམ་2་གི་རིན་ཐང་ཅན་གྱི་ད་མཚོན་ཆ་རིགས་དེ་ཚོ། ད་ཅིག་དམག་གི་མཐུན་རྐྱེན་དེ་ཚོ་ཕ་གི་ལ་ཡུ་ཁུ་རེན་ལ་སྤྲད་རྒྱུ་བྱས་ནས་ད་དེའི་གནས་སྐབས་ཙམ་གྱི་ཐོག་ནས་ཡིན་ཟེར། ད་དེ་ལས་རྗེས་མ་དེ་ཁོང་ཚོ་ག་རེ་ད་ལྟ་ཅིག་ཁོང་ཚོ་གི་གཞུང་ནང་ལོགས་ལ་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཨ་རི་གི་སྒོར་མོ་ཐེར་འབུམ་6་བྱས་པ་ཅིག་ཡང་བསྐྱར་ཡུ་ཁུ་རེན་ལ་རོགས་སྐྱོར་སྤྲད་རྒྱུ་ལ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་བཤད་ཡོད་རེད། དེ་བཤད་ནས་ནི་དེ་དང་མཉམ་དུ་ལས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་དེ་ལ་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་དང་མཉམ་དུ་ལ་ཨ་ནི་བྱུང་སོང་བྱུང་བ་ཡིན་ན་ད་དུང་ཨ་ནི་ཅིག་གང་དྲག་དྲག་ཅིག་ཨ་རི་གི་སྲིད་གཞུང་ངོས་ནས་བྱེད་རོགས་གྱིས་ཟེར་དེ་ལབ་ཡོད་རེད། དེ་ལབ་ཡ་དེ་ཅི་རེད་ཟེར་ན་ད་དེ་གི་འདང་གི་མེད་པ། ཁོང་ཚོ་གནས་སྟངས་ཧ་ཅང་ཉག་ཕྲ་བོ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་རེ་སྐུལ་ཞུས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཨན་ཐོ་ནི་བི་ལིན་ཁེན་ཁོ་རང་ཕ་གིར་སོང་ནས་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ཐུག་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་གི་ཡུ་ཁུ་རེན་གྱི་ཕྱི་སྲིད་བློན་ཆེན་ཁོ་ལ་ཡིན་ན་ཌི་མི་ཊྲོ་ཀུ་ལེ་བ་ལབ་ཀྱི་འདུག་བ། ཁོ་མཉམ་དུ་ལ་ཐུག་ནས་དམིགས་བསལ་གྱི་ཕྱི་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཕ་གི་ལ་སྐད་ཆ་གླེང་མོལ་བྱས་ནས་གསར་འགྱུར་ད་གསར་འགོད་ལྷན་ཚོགས་དང་དེ་ཚོ་མཉམ་དུ་ལ་འཛོམས་ནས་སྐད་ཆ་བཤད་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ཛེ་ལན་སི་ཀི་ཁོ་རང་གཙོས་པའི་གི་ཡུ་ཁུ་རེན་གྱི་མི་སྣ་མཐོ་རིམ་ཚང་མ་མཉམ་དུ་ལ་ཨ་རི་གི་ད་བི་ལིན་ཁེན་ཁོ་རང་གཙོས་པའི་ཁོ་གི་རོགས་པ་ཆ་རོགས་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་ཕར་ཚོགས་འདུ་ཚོགས་ནས་སྐད་ཆ་མང་པོ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་བྱས་ནས་ཨ་རིར་སོང་ནས་དེ་ནས་བི་ལིན་ཁེན་གྱིས་སྐད་ཆ་མང་པོ་བཤད་ཡོད་རེད། མང་པོ་ནང་ལ་གཙོ་བོ་ཅིག་ཅི་བཤད་ཡོད་རེད་ཟེར་ན། ད་ད་ལྟ་ཡིན་ན་ཡུ་ཁུ་རེན་གྱི་འདི་འདྲ་གི་ཅིག་དཀའ་ངལ་ཆ་ངེས་བྱུང་ངེས་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར། ཡིན་ན་ཡང་མཐའ་མ་དེ་ལ་ཅིག་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ཝ་ལ་ཏི་མིར་ཕུ་ཊིན་གྱི་དམག་དེ་ཕར་རང་འཇགས་ཕར་ཕྱིར་འཐེན་བྱེད་འགྲོ་ཡ་རྒྱལ་ཁ་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་འགྲོ་རྒྱུ་དང་། རྒྱལ་ཁ་ངོ་མ་དེ་ཡུ་ཁུ་རེན་ནས་ཐོབ་རྒྱུ་ཡིན་པ་དེ་ཅིག་ཁོ་རང་གི་ཡིན་ན་ཚིག་ཐག་ཆོད་པོ་ཞིག་གི་ཐོག་ནས་བཤད་ཡོད་པའི་སྐད་ཆ་ཅིག་དེ་འདྲ་ཞིག་བྱུང་བསྡད་ཡོད་རེད། ད་དེ་བཤད་ཡ་དེ་ཅི་རེད་ཟེར་ན། ཨ་ནི་མདོར་བསྡུས་པ་ཡིན་ན་དེ་ཨ་རི་གིས་ད་ཡུ་ཁུ་རེན་ལ་མཐའ་གཅིག་ཏུ་རྒྱབ་རྩ་བྱས་ནས། ཨ་ནི་ཡུ་ཁུ་རེན་དེ་རྩ་བ་ཉིད་ནས་ད་རེས་ཀྱི་ཅིག་དམག་འཁྲུག་འདི་གི་ཁྲོད་ནས་ཕམ་མི་བཅུག་ཡ་ཅིག་བྱེད་ཀྱི་ཡིན་ཟེར་ཡ། གང་ལྟར་བརྡ་ལན་དེ་འདྲ་ཅིག་བཏང་རེད་ཟེར་ནས་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་ཕལ་ཆེ་བ་གིས་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། དེ་ཁོ་བཤད་ཡ་དེ་ཁོ་གདེང་ཚོད་ཆེན་པོ་ངང་ནས་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཨན་ཐོ་ནི་བི་ལིན་ཁེན་ཁོ་རང་ཡུ་ཁུ་རེན་ལ་རྦད་སྐོར་ཧོབ་ཁ་ལ་འཚམས་གཟིགས་འགྲོ་རྒྱུ་དེ་འདྲ་ཡིན་ན། ད་ཅིག་མི་མང་པོ་ཅིག་གི་གླེང་སློང་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ཡིན་ན་ཁོ་འགྲོ་གི་སྐབས་སུ་དེ་འགྲོ་ས་རེད། དེ་དུས་འགྲོ་ས་རེད་ཟེར། ཚེས་གྲངས་དང་དེ་ཚོ་ཨེ་འདྲ་ཨེ་འདྲ་རེད་འདུག་འདྲ་ཟེར་བཤད་ཀྱི་ཡོད་རེད། དཔེར་ན་ཝ་ལ་ཏི་མིར་ཕུ་ཊིན་འདྲ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཕལ་ཆེར་ཕྱི་ཟླ་དྲུག་པ་རེད་བདུན་པ་རེད་གཅིག་ནང་ལོགས་འགྲོ་ཡག་གི་དེ་འདྲ་གི་ད་ལྟ་གི་གསར་འགྱུར་མང་པོ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། དེ་ནམ་རྒྱུན་གྱི་ཅི་བསམ་རྒྱུ་ཐོན་བསྡད་པ་ཅིག་རེད་དེ། ཡིན་ནའི་ད་ད་རེས་ཅི་བསམ་རྒྱུ་དེ་དེ་འདྲ་གང་ཡང་མེད་པའི་ཐོག་ནས་ཧོ་ཐུ་ག་ལ་ཕ་གི་འགྲོ་ཡ་དེ་གཙོ་བོ་དེ་ཡུ་ཁུ་རེན་གནས་སྟངས་དེ་འདྲ་ཆགས་བསྡད་དུས་དེ་ལ་ཁོང་ཚོ་སེམས་ཤུགས་སྤར་རྒྱུ་དང་གཅིག་གཉིས་པ་དེ་ར་ཤི་ཡ་ལ་ཁོང་ཚོ་གི་ཅིག་ཕར་ལས་ཕྱི་གི་རྣམ་པ་གི་ཐོག་ནས་སྡིགས་ར་བསྐུལ་ཐབས་བྱེད་ཀྱི་ཟེར་ག་ད་སྡིགས་ར་བསྐུལ་དེ་བསྐུལ་ཡག་གི་ཐབས་ཤེས་གཏོང་ན་རེད་མ་གཏོང་ན་རེད། གང་ལྟར་ཞེ་པོ་ཞེ་པོ་ཅིག་ར་ཤི་ཡ་ལ་ཤུགས་རྐྱེན་སྤྲད་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་ད་རྣམ་པ་དེ་འདྲ་གི་ཐོག་ནས་འགྲོ་རེད་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ལས་སླ་མངོན་གྱུར་གཅིག་དེ་ནི་ད་ཁོ་ཕ་གི་ལས་ཁོ་རང་སོང་དེ་རིང་ཚེས་པ་15་ལ་ད་ཕ་གི་ལས་ཐུག་དགོས་ས་ཚང་མ་ཐུག་སྐད་ཆ་བཤད་དགོས་ཚང་མ་བཤད་དེ་འདྲ་བཤད་ཡོད། ད་དེ་གི་ཁོ་རང་གི་དེ་སྔོན་གྱི་དགོང་དག་ཅིག་ལ་ཨ་ནི་ཁོ་རང་ད་ལྟ་གི་ཁིབ་ཡུ་ཁུ་རེན་གྱི་རྒྱལ་ས་གི་དེ་འདྲ་ནང་ལོགས་ཡོད་པའི་གི་ཨ་ཁང་ཟེར་གི་རེད་བ། ད་བར་ལོག་ཡ་དེ་འདྲ་ཅིག་ནང་ལོགས་ལ་སོང་ནས་ཨ་ནི་ཅིག་དེ་ནང་ལོགས་ད་མི་ཚང་མ་ཅིག་ལྷོད་ལྷོད་བསྡད་ནས་ཅིག་དེ་འདྲ་བསྡད་ས་འདྲ་ཅིག་མི་རེད། ཞེ་པོ་གཏོང་རྒྱུ་འདྲ་ཅིག་ད་དེ་ནང་ལ་སོང་ནས་དེ་ནང་ལོགས་ལ་ཅིག་གཞས་གཏོང་ས་གར་སྟེགས་ཆུང་ཆུང་འདྲ་དེ་འདྲ་ཡོད་ས་རེད་བ། ད་དེའི་སྒང་ནས་ཨ་ནི་ཅིག་ཨན་ཐོ་ནི་བྷི་ལིན་ཁེན་ཁོ་རང་སོང་ནས་ཨ་ནི་ཁོ་རང་གི་གཞས་ཅིག་བཏང་འདུག་ཁོ་རང་གི་ད་སྒྲ་སྙན་དེ་ཚོ་གི་ཊར་དེ་ཚོ་བཏང་ཤེས་ཀྱི་ཡོད་ས་རེད་བ། ཅིག་ཁོ་གཞས་ད་ཡག་པོ་གཏོང་གི་ཡོད་ན་མི་ཤེས་མི་ཤེས། ཁོ་གཞས་ཅིག་ཟིག་གཏོང་ཤེས་ཀྱི་ཡོད་ས་རེད། དེའི་སྒང་ཁོ་གཞས་གཏོང་འདུག་བ། གཞས་གཏོང་ནས་ད་གཞས་དེ་གཏོང་ཡ་དེ་གཙོ་བོ་འདྲ་དེ་ཆི་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ད་ལྟ་གི་ནེལ་ཡང་སི་ལབ་ཡ་ཅིག་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་ཨ་ནི་ག་རེ་རོལ་དབྱངས་ཀྱི་ཚོགས་པ་དེ་འདྲ་ཅིག་རེད་ཤག་ཁོང་ཚོ་གི་གཞས་ཅིག་བཏང་འདུག་1989་ལོ་རེད། གཞས་ཅིག་བཏང་ནས་གཞས་དེ་གི་མིང་ལ་ཅི་རེད་འདུག་ཟེར་ན། Rocking in the Free World ལབ་ཡ་དེ་རེད་ཤག་ད། ད་ང་ཚོ་བོད་སྐད་ནས་བཟུང་ན་ཅི་འདྲ་འདྲ་ཞིག་ཡིན་ན། རང་དབང་གི་འཛམ་གླིང་ནང་ལ་ཨ་ནི་ག་རེ་ལབ་དགོས་རེད། འཁྲབ་སྟོན་བྱས་ཟེར་ན་མ་རེད། ཡང་ན་རང་དབང་གི་འཛམ་གླིང་ནང་ལ་ཨ་ནི་ཕྱིར་སྤོར་གཏོང་ཟེར་ན་མི་འདུག་གང་ལྟར་ད་དེ་འདྲའི་བཟོ་ལྟ་འདྲ་ཅིག་གཞས་ཧ་ལས་པ་གི་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་ས་རེད། འོ་དེའི་གི་གཞས་དེ་ཨ་ནི་ཨན་ཐོ་ནི་བྷི་ལིན་ཁེན་ཁོ་རང་གིས་བཏང་ནས། ད་གཙོ་བོ་དེ་གི་ཅི་ཟེར་གི་རེད། ཁོ་བརྡ་ལན་འདྲ་དེ་ཅི་སྤྲད་གི་ཡོད་རེད་ཟེར་ན་ནི་ཁྱེད་ཚོ་སེམས་པ་ཕམ་གི་མ་རེད། བློ་ཞུམ་གི་མ་རེད། དཔའ་ཞུམ་གི་མ་རེད། ཨ་ནི་ཁྱེད་ཚོ་གི་རྒྱལ་ཁ་དེ་ཨ་ནི་ཅིག་མགྱོགས་ནས་མྱུར་དུ་ཡོང་རྒྱུ་ཡིན་པ་དང་ར་ཤི་ཡ་དེ་ཕམ་རྒྱུ་ཡིན་པ་ཟེར་ཡ་གྱུར་པ་གང་ལྟར་དེ་འདྲ་གི་བརྡ་ལན་གི་ཐོག་ནས་ཨ་ནི་ཅིག་གཞས་གཏོང་རེད་ཟེར་ཡ་གི་དེ་འདྲ་གི་རྣམ་པ་ཐོན་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་དེ་འདྲའི་མང་པོ་ཞིག་བཤད་ཡོང་དུས་ད་དེའི་གི་ཡིན་ན་ཡུ་ཁུ་རེན་ཆ་མཚོན་ཡིན་ན་ཧ་ཅང་གི་དགའ་འོས་པ་གི་ད་འཛམ་བུ་གླིང་ནང་ལོགས་ཆབ་སྲིད་རིགས་མ་གང་གི་ཐོག་ན་ཡིན་ན་ཅིག་གཏམ་རྒྱུད་ཆེ་ཤོས་གི་རྒྱལ་ཁབ་དེ་འདྲ་ཅིག་གི་ཁོང་ཚོ་ལ་རྒྱབ་རྩ་བྱེད་མཁན་ཡོད་དེ་དུས་ཁོང་ཚོ་ཡིན་ན་ཅིག་སྤོབས་པ་བཤད་ཆོག་པ་འདྲ་ཅིག་ལྗིད་ཏིག་ཏིག་འདྲ་ཅིག་ཡོད་དེ་ཡ་ཅིག་མི་རེད། དེ་འདྲ་ཅིག་རེད། དེ་ཕྱོགས་གཞན་ནས་བཤད་ན་ད་ར་ཤི་ཡར་ཆ་མཚོན་པ་ཡིན་ན་ཅིག་ཨ་རི་ལ་ཐུག་གོ་ཁོ་གཉིས་སྔོན་མ་ནས་ད་འཁོན་འཛིན་ཡོད་དེ་ད་དེ་ལ་ཁྱད་ཟེར་གི་ད་ཅིག་རང་བཞིན་གྱི་ཆ་བྱུང་། ཨ་ནི་ཁོང་ཚོ་ག་ནམ་རྒྱུན་ལབ་བསྡད་ཡ་དེ་ཨ་ནི་ཅིག་ཡུ་ཁུ་རེན་ཟེར་ཡ་དེ་ཁ་བྲལ་གྱི་རྒྱལ་ཁབ་ཅིག་རེད་ཟེར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་ཐོག་ལ་ལོག་འགྲེལ་བྱེད་བསྡད་ཀྱི་ཡོད་རེད་བ། ཁ་བྲལ་གྱི་རྒྱལ་ཁབ་རེད་ཟེར་ཡ་ཅིག་separate nation ལབ་འདུག་བ། དེ་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་བཤད་ནས་ཁོང་ཚོ་གི་ལོ་རྒྱུས་དམིགས་བསལ་གྱི་དུས་རབས་21པ་འདྲ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་གྱི་དམག་ཆེན་དང་པོ་གཉིས་པ་དེ་ནི་འཛམ་བུ་གླིང་གི་གྲང་དམག་ཟེར་ཡ་དེ་ཚོ་ཚང་མ་བྱུང་ཚར་ནས་རྗེས་ལ་ད་དུས་རབས་21ནང་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་དམག་གི་དཔུང་འཇུག་བྱས་ནས་ད་ས་ཆ་བཙན་བཟུང་བྱེད་འགྲོ་རྒྱུ་དེ་ཐེངས་དང་པོ་དེ་གཙོ་བོ་དེ་ག་བ་བརྩི་གི་ཡོད་རེད་ཟེར་ན་ཁི་རི་མི་ཡ་ལབ་ཡ་ཡུ་ཁུ་རེན་གྱི་ས་ཆ་དེ་ཨ་ནི་2014ལོ་ལ་ར་ཤི་ཡ་གི་དམག་དཔུང་དཔུང་འཇུག་བྱས་ནས། ད་ནང་དྲག་པོ་དྲག་མོ་དེ་འདྲ་རྒྱབ་མ་དགོས་ཡ་ཅེས་ཁོང་ཚོ་གིས་བཙན་བཟུང་བྱེད་ཀྱི་འདུག་བ། ད་དེ་ཡིན་པ་དེ་ཡོངས་གྲགས་ཀྱི་ཐོག་ནས་ཤེས་ཀྱི་ཡོད་རེད། དུས་རབས་21ནང་ལོགས་ཀྱི་ད་དམག་འཁྲུག་འདྲ་མ་སོང་ན་དེ། ད་དེ་རིང་ཁ་སང་ཡིན་ན་ཁོ་གཉིས་བར་དམག་འཁྲུག་གི་ཡོད་རེད། དེ་ནས་ཨི་ཟི་རལ་དང་ཧ་མ་སི་དེ་ཚོ་དམག་འཁྲུག་གི་འདུག་བ། ད་གཞན་པ་གི་ང་ཚོ་ཤར་དབུས་ཨེ་ཤེ་ཡ་ཟེར་ཡ་དེ་ཚོ་ནང་ལོགས་ལ་ཡིན་ན་དཔེ་མི་སྲིད་ཀྱི་མང་པོ་འགྲོ་བསྡད་པ་རེད། ཡིན་ན་ཡང་ས་ཆ་གི་བདག་དབང་གི་ཐོག་ནས་བཤད་ན་དེ་དུས་རབས་21ནས་ཆེས་ཐོག་མ་འདྲ་ཅིག་ཡིན་པ་དེ་འདྲ་ཅིག་བརྩི་གི་ཡོད་རེད། 2014ལོ་ལ་ཁི་རི་མི་ཡ་ཟེར་ཡ་ཟིན་འགྲོ་ཡ་དེ། ད་དེ་ཟིན་ནས་དེའི་ཁོང་ཚོ་གི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཅིག་བཟུང་ཡིན་ལུགས་འཛམ་བུ་གླིང་ལ་བཤད་ཡག་གི་ཆེད་དུ་ལས་ཨ་ནི་ཁོང་ཚོ་གི་དེ་གི་ས་ཁུལ་ནི་མང་པོ་ལ་ཡོད་ས་དེ་ཚོ་ནང་ལོགས་ལས་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད། ད་ལྟ་ལུ་ཧན་སི་ཀི་ལབ་ཡ་དེ་དང་དོ་ནེ་ཚི་ཀི་ལབ་ཡ་དེ་ཚོ་གི་ས་ཁུལ་མང་པོ་ནང་ལོགས་ལས་མིང་ག་རེ་བཏགས་འདུག་ཟེར་ན་ལུ་ཧན་སི་ཀི་རི་པབ་ལིག་ཟེར་ཡ་འདྲ་དང་ཨ་ནི་དོ་ནེ་ཚི་ཀི་རི་པབ་ལིག་ཟེར་ཡ་འདྲ་ད་དེ་འདྲ་ཁོང་ཚོ་གི་མིང་བཏགས་ནས། དེ་མ་གཏོགས་ལུ་ཧན་སི་ཀི་People's Republic, People's Republic ལབ་ཡ་དེ་ད་ཁོང་ཚོ་བེད་སྤྱོད་གཏོང་ཡོང་གི་ཡོད་རེད་བ། ར་ཤི་ཡ་སྲིད་གཞུང་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དེ་ཚོ་གི་People's Republic ལབ་ཡ་དེ་ནི་བེད་སྤྱོད་གཏོང་ཡ་ཞེ་པོ་ཅིག་དགའ་པོ་དང་དེ་ཁོང་ཚོ་གི་རྣམ་པ་ཤུགས་ཆེན་པོ་ཆེ་ཤོས་ཅིག་རེད། ཡིན་ནའི་དོན་དངོས་ཐོག་ལ་ཅི་རེད་ཟེར་ན་ཁོང་ཚོ་གི་གཞུང་གི་འགྲོ་ལུགས་འགྲོ་སྟངས་དེ་རྦད་དེ་སྒེར་གཅོད་ཀྱི་གཞུང་ཧ་ལས་པ་གི་ཅིག་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ནི་འགྲོ་བསྡད་ཡ་ཆགས་ཡོང་གི་ཡོད་རེད་བ། དེ་ཙམ་པ་ད་ལྟ་དེ་འདྲའི་ཁོང་ཚོ་གི་མིང་བེད་སྤྱོད་གཏོང་ནས་དེ་ནས་འཛམ་བུ་གླིང་དེ་ཕར་མགོ་སྐོར་གཏོང་ཡག་གི་ཆེད་དུ། ད་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་དེ་རིང་ཁ་སང་ཡིན་ན་དྲང་བདེན་ལྷ་རྫས་ཀྱི་རྫུན་མ་དེ་ཚོ་ཨ་ནི་ཅིག་དངོས་ཡོད་གནས་སྟངས་རང་བཞིན་གྱི་ཆ་ནས་དེ་ཚོར་རྒྱལ་ཁ་ཐོབ་འགྲོ་ཡག་གི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། འོ་ད་གང་ལྟར་དེ་འདྲ་བྱས་ནས་ཨ་ནི་ཅིག་ཁི་རི་མི་ཡ་ཟེར་ཡ་དེ་བཙན་བཟུང་བྱས་ས་རེད། དེ་ནས་ཁོང་ཚོ་ཕ་གིའི་དམག་རྒྱག་རྒྱུ་ཟེར་ཡ་དེ་ཚོ་ཨ་ནི་ཁོང་ཚོ་གི་ས་ཡུ་ཁུ་རེན་གི་ས་ཁུལ་ནང་ལ་ཡོད་པའི་གི་འོ་ཡ་ར་ཤི་ཡ་གི་མི་སེར་མང་པོ་ཅིག་ཨ་ནི་དམར་གསོད་གཏོང་གི་འདུག་མེད་པ་བཟོ་གི་འདུག་ཨ་ནི་ཁོང་ཚོ་གི་ཇིའུ་མི་རིགས་ཀྱི་ཅིག་ཡིན་ལུགས་ད་མང་པོ་ཞིག་དེ་ཚོ་གི་དོན་དངོས་ཐོག་འགྲོ་བ་ཡིན་ན་གཞི་དང་ཁུངས་ལུང་རྩ་བ་ཉིད་ནས་ཡོད་མ་རེད། ལོ་རྒྱུས་ཀྱི་འཁྱོག་བཤད། ཧམ་བཤད་ཟེར་ན་མ་འདུག་གང་ལྟར་དེ་འདྲ་རྐྱང་རྐྱང་གི་ཐོག་ནས་ད་གཙོ་བོ་དེ་ཅི་རེད་ཟེར་ན་ཁོང་ཚོ་གི་ས་ཆ་དེ་ཟིན་དགོས་ཡོད་རེད་བ། ད་དེ་ཟིན་དགོས་དུས་དེ་རིང་ཁ་སང་གི་འཛམ་གླིང་རྒྱལ་སྤྱི་ནང་ལ་ཁྲིམས་ལུགས་ཀྱི་ཐོག་ནས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་བ། དེ་ནས་རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་འབྲེལ་བ་སྔར་དང་མི་འདྲ་བ་གི་ཧ་ལས་པ་གི་ཆེན་པོ་ཞིག་མ་རེད། ད་རྒྱལ་ཁབ་གཅིག་ནས་མ་བྱུང་ན་གཅིག་དོ་ཕོག་ཤུགས་ཆེན་པོ་འགྲོ་རྒྱུ་གི་དེ་འདྲ་གི་གནས་སྟངས་ཆགས་འོང་དུས་ད་ཁོ་རང་བཞིན་གྱི་གནའ་སྔ་མོ་ནང་བཞིན་གྱི་ཁྲེལ་མེད་ལུགས་མེད་ཀྱི་ཐོག་ནས་དེ་འདྲ་རྒྱབ་རྒྱབ་པ་ཡིན་ན་དེ་རིང་ཁ་སང་འགྲོ་ས་ཡོད་མ་རེད་བ། དུས་རབས་21ནང་ལོགས་ལ། དུས་རབས་21འདི་ནང་ཁྲིམས་དང་ལུགས་སྲོལ་རྒྱལ་སྤྱི་གི་ད་དེ་འདྲ་མང་པོ་ཅིག་ཡོད་ཚར་དུས་ཁོ་དེ་ཚོ་ཚང་མ་གི་ལྟ་སྡོད་དུས་དེ་ནི་སོ་སོ་གི་བྱེད་དགོས་ན་བྱེད་ཐུབ་ཡ་ཅིག་དང་བྱེད་ན་མ་བདེ་བ་ཞེ་པོ་ཅིག་ཆགས་ནས་ད་དེར་ཁ་གཡར་ས་ཅིག་ཡོང་གི་དུས་དེ་ནི་འདྲ་མི་འདྲ་སྐྱག་རྫུན་བཤད་རྒྱུ་ཧམ་བཤད་བཤད་རྒྱུ་ལོག་འགྲེལ་བཤད་རྒྱུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་སྟངས་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནི་ད་ལྟ་གི་ས་ཆ་མང་པོ་དེ་ཚོ་ད་ཅིག་ཁོང་ཚོ་གི་དེ་འདྲའི་ཟེར་ནས་བཤད་ནས་དེ་ནི་ཡུ་ཁུ་རེན་དེ་ཟིན་ཡག་གི་ཆེད་དུ། ཨ་ནི་ཅིག་ཁོང་ཚོ་གིས་འདྲ་མི་འདྲ་སྐད་ཆ་བཤད་དགོས་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་དེ་ཡོད་པ་དེ་ཅིག་བཤད་གི་ཡོད་རེད། འོ་དེ་བཤད་ནས་དེ་ནས་ཅིག་ད་ཡུ་ཁུ་རེན་ཟེར་ཡ་དེ་ད་ད་ལྟ་ཡིན་ན་ཅིག་ཧ་ཅང་གི་གནས་སྟངས་ད་ཛ་དྲག་ནང་ལ་ལྷུང་ཡོད་པ་ཟེར་གི་རེད་བ། དེ་ཆགས་རྒྱུ་དེ་ད་གཙོ་བོ་དེ་ད་ཕྱི་དང་ནང་གི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ད་ལྟ་འདི་འདྲ་ཅིག་ཆགས་བསྡད་པ་དེ་རེད། ད་དེ་གི་གོ་སྐབས་དེ་དེ་ནི་ར་ཤི་ཡ་གི་ཟིན་ནས་ད་ཤོག་གི་མཚམས་ཀྱི་ནས་སྔར་དང་མི་འདྲ་བ་གི་དམག་གི་དཔུང་འཇུག་ཤུགས་ཆེན་པོ་བྱེད་དགོས་ཡ་དེ་རྒྱུ་མཚན་དེ་ན་ཐུག་བསྡད་ཡོད་རེད། འོ་དེ་འདྲ་ཅིག་བཤད་ཀྱི་ཡིན། དེ་བསམ་པ་ད་ཁོ་གཉིས་བར་གི་གནས་སྟངས་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་པ་རེད། དམིགས་བསལ་གི་ཡུ་ཁུ་རེན་གི་གནས་བབ་དེ་འདྲ་ཡིན་ན་ཧ་ལས་པ་དཀའ་ངལ་ཆེན་པོ་ཅིག་ནང་ལྷུང་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད། ད་མུ་མཐུད་ནས་ཨ་རི་གཙོས་པའི་གི་དེ་ནི་ནུབ་ཕྱོགས་རྒྱལ་ཁབ་ང་ཡི་ཁོ་ཡི་ཟེར་མཁན་དེ་ཚོ་དཔེར་ན་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་བྱང་ཆིངས་ཟེར་ཡ་ནེ་ཊོ་ལོ་ཡ་ད་དེ་ཚོ་གི་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་གི་ཐོག་ནས་ཅིག་ད་ཅིག་བཤད་རྒྱུ་ཡོད་ན་ཅིག་མ་བྱས་པ་ཡིན་ན་དེ་ནི་ཡུ་ཁུ་རེན་དེ་ངོ་མ་ཅན་ཅིག་གི་དཀའ་ལས་ཁག་པོ་ཆགས་རྒྱུ་ཟེར་གི་རེད་བ། ད་ར་ཤི་ཡ་གི་ཅིག་བཙན་བཟུང་བྱེད་རྒྱུ་དབང་སྒྱུར་བྱེད་རྒྱུ་ཡང་ན་ཕམ་པ་རྒྱག་རྒྱུ་ཟེར་ཡ་དེ་འདྲ་གི་གནས་སྟངས་ཐུན་མོང་ཅིག་ན་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཛ་དྲག་ནང་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་ཙང་པ་ད་གནད་དོན་དེ་དང་འབྲེལ་གི་ཐོག་ནས་རྗེས་ཕྱོགས་གནས་ཚུལ་ནང་ང་ཚོ་མཉམ་དུ་ཡང་ཅིག་སློབ་བཤད་ཡོང་རྒྱུ་དང་བསམ་བློ་གཏོང་དགོས་ཡ་གི་དེ་འདྲ་གི་གནས་སྟངས་ཏན་ཏན་ཡོང་གི་རེད་བསམ་གི་འདུག་འོ་དེ་འདྲ་ཡིན།